Welcome back to ཨ་མ་པད་མ་ལ་མ་ཨ་མ། མ་དེ་ཁ་ལག་ཞིམ་པོ་དང་ཀྱི་དང་མ་དེ་གི་ཕེ་ཤལ་ཡོད་ཆེ་ལ་གི་མཛེས་རེད། དེ་ངེད་ཀྱི་བྷི་རེག་ཕ་སི་སི་ཊར་ཊིང་ད་ལྟ་སི་ཊར་ཊིང་རེད་དེ་བས་གཞི་ནས་ད་ལྟ་ཟ་རྒྱུ་རེད་པ། ན་མོ་མ་རོ་དེ། ཨོ་གུཌ། ཨ་མ་པ་པི་ཡ་ས་ལོ། ང་ཚོ་ཞོགས་ཇ་འགོ་ཚུགས་ས་རེད། ད་ལྟ་ད་དེ་ཞོགས་ཇ་ཟ་མཁན་མང་པོ་འདུག་ཨ་ནི་ཞོགས་ཇ་རེད་ཞོགས་ཇ། Second round. མ་དེ་སེ་ཀེན་ཌི་རའུན་ཌི། ཨ་མ་ཕར་སི་ཊི་རའུན་ཌི་གི་ཕི་ནིཤ་ཆགས་ཚར་ར། སེ་ཀེན་ཌི་རའུན་ཌི། ཡ་ད་ང་ཚོ་ད་ལྟ་ཐོན་འགྲོ་ཡ་བྱེད་ཀྱི་ཡོད། ཨ་མ་ང་ཚོ་མར་འགྲོ་ས་བླུགས་ཏེ་ཡོད་ཟེར་ཏེ། ཨ་མ་དེ་སླེབས་འདུག་ཤག་ཇོ་རོང་པོ་འདི་པ་ཁར། ཨ་ཡ་དེ་ཨ་ནི་ང་ཚོ་གི་ཁང་པ་འདི་ཞིག་ས་རེད་ཅ་ལག་ཁང་པ་དེ་ལ། ཨོ་ང་ཚོ་བུ་མོ་ལ་སླེབས་ཏེ། ཅ་ལག་བསྡམས་ཏེ་ཤིང་རྗེ། ཨ་མ་དེ་ནང་བསྡད་དེ། ཅ་ལག་བསྡམས་ཏེ་ཤག་གཞིས་ཆགས་ལོ་གཞིས་ཆགས། གཞིས་ཆགས་में जाना है अभी। देखो ना, देखो ना, ད་དེ་འདི་ལམ་ཁ། བྷི་རི་གེ་ཌི་ལམ་ཁ། ང་ཚོ་དེ་པར་ཀིང་བྱེད་ས་དཔེ་ཡག་པོ་རེད་ད། ཨ་ནི་མོ་ན་ཤི་ཟ་ཁང་དེ་ཡག་པོ་ཞེ་པོ་ཞིག་བཟོས་འདུག་ཨ། ད་ང་ཚོ་འགྲོ་དེ་ཡོད་ད། ད་དེ་ཅང་དེ་ག་འདྲ་གི་འདུག་ཨ་ནི་གནམ་གཤིས་མཉམ་དུ་ལ་ང་རང་ཚོ་གི་དེ་མ་ཏི་བི་དང་ཕག་ལུན་ལ་ང་རང་ཚོ་ཚང་མ་འགྲོ་དེ་ཡོད་རེད། ཅིས། ཨ་ནི་དེ་ཅང་དེ་ག་འདྲ་གི་འདུག་ད་ཊེ་ཕིག་ད་ཊེ་ཕིག་སྙོམས་པ་འགྲོ་རེད། ཨོ་ད་འགྲོ་དེ་ད་ཁ་ལག་ཟ་ནི་ཡང་ང་ཚོ་དེ་ད་ནི་ཡོད་མོ་དེ་ལས་ཨ་ཞེ་རོ་རང་བཞིན་པའི་ཁྲག་ཐུག་ད་ད་ཆེ་ལ་ཨ་མ་ང་ཚོ་གང་དེ་ཤ་ཨ་མ་དེ་ད་པཱ་ལུན་དེ་དེ་ཤ། ང་ཚོ་འདི་ནས་མར་འགྲོ་བསྡད་ད། ད་འདི་ནས་ཕྱིན་ནས་ལམ་ཁ་ལ་ཡོད། འདི་ནས་སྟོན་གི་སྟོན་གི་བྱེད་དགོས། ཚང་མ་གྲལ་འགྲོ་འདུག Oh my gosh. ཨ་མ་པད་མ་ལགས་དེ་སྐད་ཆ་བཤད་ནས་ཡ། ཧོ་ཊེལ་ཏཱཇ་ལ་འགྲོ་ལ་ས་དེ། ཨོ་དེ་ཧོ་ཊེལ་ཏཱཇ་ལ་འགྲོ་ལ་ས། ད་དེ་དེ་ད་དེ་དེ། ད་ང་ཚོ་འགྲོ་དེ་རེད་ད། སྐྲ་ཚང་མ་འདི་ཟིང་འགྲོ་དེ། ལྕགས་སོང་རྐྱང་ངེ་གཉིས་སུ་བཞོ་རེད། ང་ཚོ་དེ་ལས་སུ་ཁ་ལག་ཟ་ས་ལ། ཨ་ནི་ང་ཚོ་ལམ་ཁ་ལ་འགྲོ་དེ་རེད། པོ་དེ་ལ་ཕ་ལེ་གི་ཕ་ལེ། ཕ་ལེ་རྒྱ་དེ་ཤ་རོ་ཊི། རུ་མལ་རོ་ཊི་རྒྱ་དེ་ཤ་ད་ལོ་དེ་ནང་ལ་སུ་ད་ཡིན་ནོ་བ་སུ། ཨོ་ད་དེ་ཟོས་ད་ལེབ་ལེ་ད་ལག་ལག་ལག་ལ་ས། རོ་སོ་ཟོས་ད་འོ། ཨོ་དེ། ཕ་ལེ་དེ་ལ་ཤ་སེ། ཨོ་ད་ཁ་ལག་ལེ་སུ་སེ། དེ་ཟེར་བའི་རེ་ཏུང་མེད་ཟ་མ། ཨུ་ཉ། ཨ་ནི་དེ་ང་ཚོ་པཱལ་ཏིན་ལ་ཨ་མ་བྱས་མ་དེ། Enjoy guys. ཁ་ལག་ཟ་ས་ཀེམ་ཏོ་གོ་ཡོད་ད། Starting ཉ་ཉ་ཉ། ཁ་ལག enjoy ladies and gentlemen ད་ཡོད་མ་རེད་པ། ཡི་འབྲེལ་བ་ཡོད། ཇེན་ཊལ་མེན་མ་གི་ད། ཁ་ལག་ཟ་འགྲོ་དེ་རེད། ཟ་ཟ་ཟ་དེ་ལེ་ལེ་བྱེད་འགྲོ། རྒྱ་གར་སླེབས་ན་ད་KFC སླེབས་ས། KFC ཉོ་ཡིན་པ་ཁ་ལག་ན། ཨ་མ་ཡང་དེ་ཨ་མ་གི་འདི་རེད་སྙིང་རྗེ། ག་རི་ཕ་གི་བཞག་དོ། KFC ཉོ་ཡ་རེད། ང་ཚོ་ད་ལྟ་ཨ་མ་གི་གྲོགས་མོ་དང་ནང་མི་དང་། ཨ་མ་གི་ཁ་སི་ཁ་སི་དེ་ཚོ་ལ་ར། ནང་ལོགས་འགྲོ། ནང་ལོགས། ཨ་མ་དེ་ཁྲིད་འགྲོ་འདུག་ཡོད་ར་མ་ག་ལེ་ག་ལེ་འགྲོ། KFC ཉོ་ས། ཨ་མ་དེ་དེ་ལེ་ལེ་ཕྱིན་འདི་རེད། KFC འདི་རེད། ཉོས་རེད། ཡོད་འདུག་བས། ཨ་མ་ཡོད་ཚ་བོ་འདུག་ཡོད་ལ། མ་དེ་སྐྲ་ཚང་མ་ཟིན་ཞེ་པོ་ཞིག་ཡག་གི། ཚ་བོ་འདྲེ་ཤི་ཐ་གཉིས་ཆ། སོབ་སོ་ར་མ། ད་དེ་ལ་ག་རེ་ང་རེད། KFC རོ། ཨ་མ་གྲོགས་མོ་དང་གྲོགས་པོ་དེ་ཚོ་ཁྱེར་ར། གྲོགས་པོ་སུ་རེད་ད་ཁྱེར་ར་དང་པོ། གཅིག་འདི་རེད་ཁ་ར་སྤུན་ཀྱག་གཅིག་སྤུན་ཀྱག་ར། ར་ད་ཁ་ར་གཉིས་སྤུན་ཀྱག་ར། གཉིས་སྤུན་ཀྱག་ར། ཨ་ར་ཨོ་གཉིས་སྤུན་ཀྱག་ཨོ་གཉིས་སྤུན་ཀྱག་ད་དེ་ལ་KFC དེ་ལས་ར་ཡང་རྒྱ་གར་KFC དེ་ལས་ར་ཀིའུ་པླེ་ཁ་ཁ་འདུག་ཆེ། ཨ་མ་དེ་མཉམ་དུ་དེ་ར་ད་དེ་ཀིའུ་པླེ་ཁ་ཁ་འདུག་ཆེ། Is ready. ཨ་ནི་ཨ་KFC ལ་དེ་first time cold coffee order བྱེད་དགོས་ད་མ་དེ་ང་གཉིས་ལ། Cold coffee. ཨོ་ཡ། ཡ། ཀྲོག་ཀྲོག་དང་། ཨོ་ཡ། མ་དེ་གི་ཆེ་སེ་མཉམ་པོ་རོ་གཏོང་དང་མ་དེ་ཞིམ་ལོས་དང་གཅིག་མུ་ད། Cheers. ཨ་མ། ཨ་མ་མིག་དང་འདི་ལོ་ང་ཚོ་ལ། ཡུ་རོ། ཡུ་རོ་ཆས། KFC coffee ད་བི་རོ་རྒྱག་མཁན་དེ་མ་དེ་ཡོད་རེད་མོ་ར། མོ་ར་གི་བི་རོ་དེ་ཡག་ལ་རྒྱག་འདུག་ཅིག་ལྟ་ཚང་མ། ཨ་ནི་ཀོ་མེན་ཊི་བྱེད་རོགས་བྱེད། ཨ་འདི་ཕ་གཅིག་སྟོན་ད་ཨ་མ་པད་མ་ལྷ་མོ་ལགས། ཨོ་ཡ། ཀོ་ནཊ། ཀོ་ཀོ་ནཊ། ད་ང་ཚོ་ལམ་ཁ་ལ་ཀོ་ཀོ་ནཊ་ཅིག་གཏོང་བཀག་བཞག་ཡོད། ཨ་མ་གཏོང་འདི་ཤི་ཀོ་ཀོ་ནཊ། གཏོང་འདི་ཤི་གཏོང་འདི་ཤི། ག་ན། ག་ན་གཏོང་དེ། ཨ་མ། ག་ན་གཏོང་ཨེ་ར། ག་ན་ལ་ན་ག་ལ་འོ་རེད། སྒོར་གཞས་ར་སྒོར་གཞས་མ་དེ་ཡ་གེ་མ་དེ་ཡ་ཕོན་ད་དེ་བྱུང་སུ་ཡ་མེད་ཤང་ཚོ་ལ། ག་ན་དེ་གཏོང་ད་ད་དེ་དེ་ཨམ་དེ་ལ་དེ། ཨ་ནི་དེ། གཅིག་གཏོང་། ཨ་ཅག་མ་དེ་གཏོང་ཡིན་པས་ལ། ཨ་མ་ག་ན་ཧོ། གཅིག་གཉིས་གསུམ་བཞི། ཨ་ཅག་ག་ན། ཨམ་རོ། ཁོ་རེ་ག་ན། ཨོ་ཧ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 ོ། ཨེ་པ། ཨ་ཧ་ཧ་གུ་ཤིམ་གུ་ཤིམ་གུ་ཤིམ། གུ་ཤིམ་རེད་གུ་ཤིམ། Let's go. Cheers with the pardon. ཨ་མ་ཁོང་ཚོ་ཕ་ཁིས་ཀྱི། ཡོ། Cheers. ཨ་མ་རེ་མེ་ཤི། མེ་མ་ཨ་མ། Cheers. Cheers. ཉི་མ་ལི་དང་ཉི་མ་ག་ཁོ་གཉིས་ཁྱབ་ས་ཡིན། ཝེ་དེ་དེ་ཁྱབ་ས། ཁོ་གཉིས་ཁྱབ་ས་ཡིན་ར་ཁྲིམས་ནར་དང་ཨ་སྐྱོ་ར། དེ་ད་ང་ཚོ་ད་ད་ལམ་ཁ་རྒྱག་གི་རྒྱག་གི་འགྲོ་སྐོར་དང་། ད་ན་ངས་གཅིག་སྟོན་གོ་ལ། ཨ་མ་མ་མ་སྙིང་རྗེ་དྲགས་དེ། སྨྱོན་པ་འདྲ་བོ་ལ་ད་ལ། ཞི་ཅ་ཨིན་དེ་ཡོད་ད། ཨ་ནི་བཀྲ་ཤིས་བདེ་ལེགས། ཨོ་ཅེ་ཅེ་བཀྲ་ཤིས་བདེ་ལེགས། ནང་ལ་སོ་ནང་ལ་མོ་མོ། ནང་ལ་ནང་ནང་ནང་། ད་ད་ད་ཞི་ཅ། ཡོ་ཁ་ལག་ད་དེ་ལེའོ་ད་བོའི་མ་དེ་བའི་ཁ་ལག་ཏེས་ད་ཁོང་ཅང་གསུམ་པོ་ཁེ་ཨ་མ་དེ། ཨ་མ་དེ་ཨ་མ་བཀྲ་ཤིས་བདེ་ལེགས་ལ་ད། ཁྱེད་བདེ་ལེགས། སྐྱིད་པོ་བདེ་པོ་ཐང་པོ་འབྱོར་སོང་ཨ་ཞི་ཅ་ལ། སྐྱིད་པོ་བདེ་པོ་བསམ་སོང་ད་ནང་ལ་འབྱོར་སོང་སྙིང་སང་ངེ། སྙིང་སང་ངེ་རེད་གྲང་སེ་ར་ཞི་དོ་ཨ། ཕར་བདེ། ཕར་བདེ་འོ་དེ་ལ་དེ་ཁ་ལག་ད་ག་འདྲེ་རེད་ཞི་ཅ་ཁ་ལག་རེད་ལ་ཡི་ད།